བདུན་ཕྲག་འདིའི་གཟའ་ཕུར་བུའི་ཉིན་ཡུ་ཁུ་རེན་གྱི་རྒྱལ་ས་ཁེ་ཝི་གི་ཉེ་འཁྲིས་སུ་ཡོད་པའི་གྲོང་ཚོ་དག་གི་ནང་དུ་ཨུ་རུ་སུའི་དམག་གིས་གཏོར་རྒོལ་ཚབས་ཆེན་བཏང་ཡོད་ཅིང་། འདི་ནི་འདས་པའི་བདུན་ཕྲག་ཁ་ཤས་ཀྱི་རིང་ལ་ཨུ་རུ་སུའི་དམག་གིས་ཡུ་ཁུ་རེན་ལ་གཏོར་རྒོལ་བཏང་བ་གཞི་རྒྱ་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད། ད་ཐེངས་གཏོར་རྒོལ་བཏང་བའི་འོག་ཏུ་ཡུ་ཁུ་རེན་གྱི་མི་17ལ་རྨས་སྐྱོན་ཐེབས་དང་། གནས་ཡུལ་འདིའི་སློབ་གྲྭ་དང་ཡུལ་མིའི་སྡོད་ཁང་། བཟོ་གྲྭའི་སྒྲིག་ཆས་སོགས་ལ་གཏོར་སྐྱོན་ཆེན་པོ་ཐེབས་འདུག་གནས་ཚུལ་འདིའི་ཐད་མཁའ་སྲུང་དམག་སྡེ་གིས་བཤད་ན། ཁོ་ཚོའི་འགོག་སྲུང་མ་ལག་གིས་ཡུ་ཁུ་རེན་གྱི་རྒྱལ་ས་གི་ཁུལ་དུ་གཡུགས་པའི་འབར་མདེལ་གྲངས་31ཡོད་པ་མཐའ་དག་བར་སྣང་ནས་གཏོར་ཡོད་པས་ན། གཏོར་སྐྱོན་ཕོག་ཡོད་པ་དག་ནི་ཕལ་ཆེར་འབར་མདེལ་འགོག་གཏོར་བྱས་པའི་ཆག་རོ་གི་གནོད་སྐྱོན་ཐེབས་པར་ངོས་འཛིན་བྱས་འདུག་འདིའི་ཐད་སྲིད་འཛིན་ཟེ་ལིན་སི་ཀི་ཡིས་ཨུ་རུ་སུའི་དམག་གིས་ལོ་གཉིས་ལྷག་གི་རིང་ལ་གྲོང་ཁྱེར་ཁར་ཁེ་ཝི་དང་དེའི་ས་ཁུལ་གྱི་རྒྱུད་དུ་གཏོར་རྒོལ་ཡ་ང་བ་བྱས་ཏེ། གྲོང་ཁྱེར་དང་གྲོང་སྡེ་མང་པོར་གཏོར་སྐྱོན་བཏང་ལ། ད་ཐེངས་ཡང་བསྐྱར་དེ་ལྟར་གཏོར་རྒོལ་བཏང་ཡོད་ན་ཡང་། ང་ཚོས་འདི་ལ་ཡ་ལན་ནན་མོ་སློག་རྒྱུ་ལས་གཞན་པ་གི་ཤུགས་རྐྱེན་ཐེབས་མི་ཐུབ་ཅེས་བཤད་འདུག་ཡུ་ཁུ་རེན་གྱི་སྲིད་འཛིན་ཟེ་ལིན་སི་ཀིས་གཟའ་ལྷག་པའི་ཉིན་རྒྱལ་ས་ཁེ་ཝི་རུ་ཨ་རིའི་ཕོ་བྲང་དཀར་པོའི་བདེ་སྲུང་སློབ་སྟོན་པ་ཇེ་ཁི་ས་ལི་ཝན་དང་ཐུག་འཕྲད་བྱས་ཤིང་། ཇེ་ཁི་ས་ལི་ཝན་གྱིས་ཨ་རིས་མུ་མཐུད་ནས་ཡུ་ཁུ་རེན་ལ་དམག་དོན་རོགས་རམ་བྱ་རྒྱུའི་ཁས་ལེན་བྱས་འདུག Я один раз всё, подорвала, что такое. Я вышла вообще. ཐེངས་འདིའི་གཏོར་རྒོལ་གྱི་ཐད་ལོ་ན་70ཡིན་པའི་གྲོང་མི་ཡེ་ཐི་ཡ་ན་ཡིས་གློ་བུར་དུ་སྒྲ་ཆེན་པོ་ཞིག་གྲགས་པས་ང་བར་ཁྱམས་སུ་ཕྱིན་མོད། རྗེས་ལ་གྲག་གི་མི་འདུག་དེ་ནས་ཡང་བསྐྱར་སྒྲ་ཆེན་པོ་དེ་གྲགས་སོང་། ཕྱིར་བར་ཁྱམས་སུ་ཕྱིན་དུས་ངའི་མགོ་ལ་དངོས་པོ་ཞིག་ཕོག་ནས་རྨས་སྐྱོན་ཐེབས་སོང་། དེ་ནས་ང་ཁྱིམ་གྱི་ཕྱི་ལ་ཐོན་པ་ཡིན་ཟེར། ཐེངས་འདིའི་གཏོར་རྒོལ་གྱི་ནང་དུ་གཙོ་བོ་མིའི་སྡོད་ཁང་ལ་གནོད་པ་ཕོག་ཡོད་ཅིང་། ས་གནས་དཔོན་རིགས་ཀྱིས་བཤད་ན། ཆེས་ཉུང་མཐའ་ཡང་ཡུལ་མི་སྒེར་བའི་སྡོད་ཁང་40ལྷག་དང་ཐོག་ཁང་གཉིས་གཏོར་འདུག་ལ། Ну, таке ж було, що ви мені ཡང་ལོ་ན་73ཡིན་པའི་སྡེ་མི་མ་རི་ཡ་ཡིས། ཁོ་ཚོའི་སྡེ་བའི་ནང་དུ་སྡོད་ཁང་དག་གི་སྒོ་དང་སྒེའུ་ཁུང་ལ་གནོད་སྐྱོན་ཕོག་མེད་པ་གཅིག་ཀྱང་མེད་པར་བཤད་འདུག་ཡིན་ན་ཡང་། ཨུ་རུ་སུའི་ཕྱོགས་ནས་གཏོར་རྒོལ་འདི་ནི་རྐང་བཙུགས་ནས་མི་མང་དཀྱུས་མ་དག་ལ་དམིགས་པ་ཞིག་མིན་ཅེས་འགྲེལ་བཤད་བྱས་འདུག་ལ། ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་ཚུན་དུ་ཡུ་ཁུ་རེན་གྱི་གྲོང་ཁྱེར་དང་གྲོང་ཚོ་དག་གི་ནང་དུ་མི་མེད་གནམ་གྲུ་དང་འཕུར་མདེལ་སྟོང་ཕྲག་མང་པོས་གཏོར་རྒོལ་བཏང་སྟེ། མི་མང་དཀྱུས་མ་བརྒྱ་ཕྲག་མང་པོའི་ཚེ་སྲོག་འཕྲོག་ཡོད་པ་རེད།